རྣམ་པ་ཚོ་དགོང་དྲོ་བདེ་ལེགས། དེ་རིང་གསར་འགྱུར་ཕྱོགས་བསྡུས་ནང་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུལ་དེའི་འགྲིམ་འགྲུལ་ཐོངས་མཆན་མ་ཕུལ་བའི་དོན་རྐྱེན་བྱུང་བའི་རྗེས། ཡུལ་དེར་དེ་རིང་འཚོགས་འཆར་ཡོད་པའི་ཞི་བདེའི་ཚོགས་ཆེན་ཕྱིར་འགྱངས་བྱུང་བའི་སྐོར་དང་། རྒྱ་ནག་གཞུང་གིས་ཡང་བསྐྱར་དྲ་གནས་ཡུ་ཊུབ་བཀག་ཡོད་པའི་སྐོར་དང་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་ཧྥེ་རི་ཀའི་ཞི་བདེའི་དེད་དཔོན་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེའི་ཞི་བདེའི་ཚོགས་ཆེན་ལ་ཆིབས་བསྒྱུར་གནང་བར་མགྲོན་བརྡ་ཕུལ་ཡོད་ཀྱང་། རྒྱ་ནག་གཞུང་དང་འབྲེལ་ལམ་ཟབ་མོ་ཡོད་པའི་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་༸གོང་ས་མཆོག་ལ་འགྲིམ་འགྲུལ་ཐོངས་མཆན་མ་ཕུལ་བས་གཞུང་དེར་སྐྱོན་བརྗོད་དང་། དེ་རིང་ཡུལ་དེའི་ནང་འཚོགས་འཆར་ཡོད་པའི་ཞི་བདེའི་ཚོགས་ཆེན་དེ་དུས་ཚོད་ངེས་མེད་བར་ཕྱིར་འགྱངས་བྱུང་འདུག། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀའི་ཆེས་མཐོ་བའི་ཞི་བདེའི་ཚོགས་ཆེན་ལ་གདན་ཞུས་ལྟར་ཆིབས་བསྒྱུར་བསྐྱངས་བར། ཡུལ་དེའི་གཞུང་གིས་འགྲིམ་འགྲུལ་ཐོངས་མཆན་ཕུལ་མེད་པ་གཟའ་འཁོར་འདིའི་ནང་གནས་ཚུལ་ཐོན་ཏེ། གཞུང་དེའི་བྱ་སྤྱོད་དེ་འདྲ་ནི་རྒྱ་ནག་གཞུང་གི་གནོན་ཤུགས་ལས་བྱུང་བར་སྐྱོན་བརྗོད་ཆེན་པོ་བྱུང་སྐབས། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་ངོས་ལེན་མ་བྱས་པར། སྲིད་འཛིན་གྱི་མགྲིན་ཚབ་པ་ཏཱ་པོ་མ་ས་པེ་གིས། ད་རེས་༸གོང་ས་མཆོག་ལ་འགྲིམ་འགྲུལ་ཐོངས་མཆན་མ་ཕུལ་བའི་རྒྱུ་མཚན་ནི། ཚོགས་ཆེན་དང་དེ་བཞིན་འབྲེལ་ཡོད་འཛམ་གླིང་རྐང་རྩེད་སྤོ་ལོའི་དུས་སྟོན་སྐབས། བོད་ཀྱི་སྐོར་ལས་ལྷོ་ཨ་ཧྥེ་རི་ཀའི་སྐོར་ཁྱབ་བསྒྲགས་བྱུང་བའི་ཕྱིར་ཡིན་ཞེས་བརྗོད་འདུག། ༸གོང་ས་མཆོག་གང་དུ་ཆིབས་བསྒྱུར་གནང་ན་ཡང་། བོད་ཀྱི་གནད་དོན་གླེང་མོལ་ཡོང་རྒྱུ་ནི་ཆོས་ཉིད་ཡིན་པ་དང་། དེར་བརྟེན། ང་ཚོའི་གནད་དོན་དེ་གློ་བུར་དུ་བོད་ཀྱི་གནད་དོན་ལ་བསྒྱུར་རྒྱུའི་འདོད་པ་མེད། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་གནོན་ཤུགས་ཡོད་པ་ངོས་ལེན་མེད་ཀྱང་། ལྷོ་ཨ་ཧྥེ་རི་ཀའི་རེས་གཟའ་ཉི་མའི་རང་བཙན་གསར་ཤོག་ནང་། ཡུལ་དེར་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་བྱེད་པ་ཏཱ་ཕིང་གིས། ༸གོང་ས་མཆོག་ལ་གལ་ཏེ་ལྷོ་ཨ་ཧྥེ་རི་ཀས་འགྲིམ་འགྲུལ་ཐོངས་མཆན་ཕུལ་བ་ཡིན་ན། རྒྱལ་འབྲེལ་ལ་དོ་ཕོག་འབྱུང་རྒྱུ་ཡིན་པ་བརྗོད་པ་འཁོད་ཡོད་པ་རེད་འདུག། རྒྱ་ནག་ནི་ལྷོ་ཨ་ཧྥེ་རི་ཀའི་ཚོང་ཤག་གཙོ་བོ་ཡིན་པ་མ་ཚད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ནང་ལྷོ་ཨ་ཧྥེ་རི་ཀ་རྒྱ་ནག་གི་དཔུང་རོགས་ཡོད་ཚོད་མེད་ཚོད་དེ་ཡིན་པ་རེད་འདུག། ལོ་ངོ་བརྒྱ་ཕྲག་མང་པོ་མི་རིགས་གཞན་གྱི་མནར་གཅོད་འོག་མྱོང་མྱོང་ཡོད་པའི་ལྷོ་ཨ་ཧྥེ་རི་ཀའི་མང་ཚོགས་ནས། གཞུང་དེའི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་བྱུང་འདུག་པ་མ་ཚད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྙན་གྲགས་ཅན་གྱི་ཆོས་དཔོན་ཌེ་སི་མོན་ཊུ་ཊུ་དང་། ཡུལ་དེའི་སྲིད་འཛིན་ཟུར་པ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ནེལ་སན་མན་ཌེ་ལ་དང་། སྐུ་ཞབས་ཧྥེ་ཌེ་རིག་ཌི་ཀླག། དེ་བཞིན་ནོར་ཝེ་ཡི་ནོ་བེལ་ལྷན་ཚོགས་སོགས་པའི་ཚང་མའི་མཉམ་རུབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་རིགས་བདག་འཛིན་དང་། ཕྱི་མི་དང་ཕྱི་ལུགས་ལ་ཞེ་འཁོན་སོགས་ཀྱི་འཛམ་གླིང་ཞི་བདེའི་གནད་དོན་དང་འབྲེལ་ཡོད་ཐོག་འཚོགས་རྒྱུའི་ཞི་བདེའི་ཚོགས་ཆེན་ལ་ཆིབས་བསྒྱུར་གནང་བར་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་འགྲིམ་འགྲུལ་ཐོངས་མཆན་མ་ཕུལ་ཚེ། ཞི་བདེ་སྤེལ་བའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་ཡོད་ཚོགས་ཆེན་དེར་ཕེབས་རྒྱུ་མིན་པ་གསུངས་པས། དེ་རིང་འཚོགས་རྒྱུ་ཡིན་པའི་ཆེས་མཐོའི་ཚོགས་ཆེན་དེ་དུས་ཚོད་ངེས་མེད་བར་ཕྱིར་འགྱངས་བྱེད་དགོས་བྱུང་འདུག། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བཙན་བྱོལ་བོད་གཞུང་གིས་བོད་ནས་འབྱོར་བའི་བརྙན་པར་ཞིག་གསར་འགོད་སྐོང་ཚོགས་སར་འགྲེམས་སྤེལ་གནང་ཡོད་པ་དང་། དུས་ཡུན་རིང་པོ་མ་ཕྱིན་གོང་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་སའི་དྲ་གནས་ཡུ་ཊུབ་རྒྱ་ནག་ནང་བཀག་ཡོད་པ་རེད་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ནས་དྲ་གནས་ཡུ་ཊུབ་རྒྱ་ནག་གཞུང་གི་མངའ་ཁོངས་ནང་ལྟ་རྒྱུ་མེད་པ་ཆགས་ཡོད་པ་རེད་འདུག། དྲ་གནས་ཡུ་ཊུབ་ནི་རིན་མེད་ཐོག་རྒྱལ་སྤྱིའི་མི་སྡེ་སུ་ཡིན་པ་ཡིན་ནའི་རང་གི་གནས་ཚུལ་སྤེལ་ཡུལ་དང་གནས་ཚུལ་འདྲ་མིན་རྒྱལ་སྤྱི་ཡོངས་ལ་འཕེལ་སའི་དྲ་ལམ་ནང་གི་སྡིངས་ཆ་དར་ཁྱབ་ཆེ་ཤོས་ཤིག་ཡིན་པ་དང་། ཉིན་ཤས་གོང་། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན། བོད་ནང་རྒྱ་ནག་གཞུང་གི་བཀོད་ཇུས་འོག་བོད་མིར་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གདུག་རྩུབ་ཇི་འདྲས་སྐྱོང་གིན་ཡོད་པའི་དཔང་རྟགས་སུ། བརྙན་པར་ཁག་ཅིག་བཙན་བྱོལ་བོད་གཞུང་ལ་འབྱོར་བའི་ཚན་པ་གསུམ་གསར་འགྱུར་བརྒྱུད་ལམ་དང་ལྷག་པར་དུ་དྲ་གནས་ཡུ་ཊུབ་ནང་ཁྱབ་སྒྲེང་བྱུང་ཡོད་པས། གཟའ་འཁོར་འདིའི་ནང་ཡུ་ཊུབ་རྒྱ་ནག་གཞུང་གིས་བཀག་པའི་རྗེས། རྒྱལ་སྤྱིའི་གསར་ཤོག་གང་སའི་ནང་རྒྱ་ནག་གཞུང་གིས་དེ་སྔ་ངོས་ལེན་མ་བྱས་པའི་བོད་མིའི་སྟེང་གདུག་རྩུབ་ཀྱི་བྱ་སྤྱོད་གསལ་པོ་མངོན་པའི་བརྙན་པར་དེ་ཁྱབ་བཞིན་ཡོད་པས། དྲ་གནས་ཡུ་ཊུབ་རྒྱ་ནག་གི་མངའ་ཁོངས་མི་མང་ལས་བཀག་ཡོད་པའི་འགྲེལ་བརྗོད་མང་དག་འདུག། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཆིང་ཁང་གིས་མང་པོའི་སྣང་ཚུལ་ལ་རྒྱ་ནག་གཞུང་དྲ་ལམ་གྱི་ནུས་པར་སྐྲག་གིན་ཡོད་པའི་འཁྲུལ་པའི་སྣང་ཚུལ་ཡོད། དོན་དངོས་ལ་ལྡོག་ཕྱོགས་རེད་ཞེས་བརྗོད་བཞིན་དུ། དྲ་གནས་ཡུ་ཊུབ་བཀག་པའི་རྒྱུ་མཚན་གསར་འགོད་ཀྱིས་དྲིས་སྐབས་བཀག་པ་ཧ་གོ་གི་མེད་ཞེས་བརྗོད་ཡོད་པ་རེད་འདུག། ཡང་འདས་པའི་རེས་གཟའ་ཉི་མའི་ཉིན་ནས་དྲ་ལམ་དང་ཁ་པར་གྱི་འབྲེལ་ལམ་བཀག་ཀྱང་། བོད་ཀྱི་ཨ་མདོ་མགོ་ལོག་ནས་ས་གནས་དེར་རྒྱ་ནག་གཞུང་གི་དོ་དམ་ལ་མ་ལྟོས་པར། རྒྱ་ནག་གཞུང་གིས་བོད་མིར་སྡུག་སྦྱོང་མནར་གཅོད་མཚམས་འཇོག་དགོས་པ་སོགས་ཀྱི་ཞི་རྒོལ་ཟིང་འཁྲུག་ཆེན་པོ་བྱུང་བའི་བརྙན་པར་དྲ་གནས་ཡུ་ཊུབ་སྟེང་ཁྱབ་གདལ་འགྲོ་བཞིན་འདུག། བོད་ཀྱི་ཨ་མདོ་མགོ་ལོག་ནང་གོང་དུ་ཞུས་པའི་ཞི་རྒོལ་དང་རྒྱ་ནག་གཞུང་གི་ཐེངས་འདིའི་དྲག་གནོན་དང་དམ་དྲག་འགོ་ཚུགས་པའི་རྗེས། ཕྱི་ཚེས་22ཉིན་མགོ་ལོག་རྭ་རྒྱ་དགོན་པའི་ཨ་ལགས་ཤིང་བཟའ་རིན་པོ་ཆེ་ནས་རྒྱ་ནག་གཞུང་ལ་དམ་དྲག་མཚམས་འཇོག་དགོས་པ་དང་། བོད་ནང་ཕྱི་ལོ་2008དང་9ལ་བྱུང་བའི་གནས་ཚུལ་ཁག་ར་སྤྲོད་གསལ་པོ་དགོས་པའི་རེ་སྐུལ་གནང་བཞག། ཉེ་བའི་ཆར་བདག་གི་དགོན་པ་རྭ་རྒྱ་དགོན་དམག་མིའི་བཙན་གནོན་ཆེན་པོའི་འོག་སྡུག་བསྔལ་ཚད་མེད་མྱོང་བཞིན་པ་དང་། ད་ལྟའི་ཆར་ཡང་དགོན་པའི་ལས་སྣེ་ཁ་ཤས་འཛིན་བཟུང་དང་ཚོགས་འདུ་སྣ་མང་འཚོགས་པ། དེ་བཞིན་དྲི་རྩོད་ཀྱིས་མཚོན་པའི་རང་དབང་རྡོག་རོལ་ལ་གཏོང་བཞིན་པའི་གནས་ཚུལ་ཐོས་པའི་སྐྱོ་སེམས་ངང་གནས་ཡོད། ལོ་ངོ་50འི་རིང་བོད་ཀྱི་མི་མང་རྣམས་ཀྱིས་རང་གི་རྩ་བའི་བླ་མའི་མཚན་ནས་འབོད་མི་ཆོག་པ་དང་། སེམས་ཀྱི་རེ་སྙེག་གཅིག་པུ་དེ་ལ་དད་པ་བྱས་མི་ཆོག་པ་ནི་ཀྲུང་གོ་གུང་ཁྲན་ཏང་གི་སྔ་ཕྱིའི་བོད་མིའི་ཞི་རྒོལ་གྱི་གཞི་རྩ་བསྐྲུན་པ་ཡིན། ཁ་བྲལ་སོགས་ཀྱི་མིང་དེ་དག་ལ་བསམ་གཞིག་ཞིབ་མོ་ཞིག་གཏོང་དགོས། འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་རྡོག་རོལ་བཏང་བ་གསལ་བ་ཡིན་སྟབས་ཏང་གི་རྩ་ཁྲིམས་དང་འགལ་འདུག་སྤྱི་ལོ་2009འི་ནང་བོད་ནང་བྱུང་བའི་གནས་ཚུལ་ཁག་ར་སྤྲོད་གསལ་པོ་དགོས། ལྷག་པར་དུ་རྔ་བའི་དགེ་འདུན་གྲྭ་པའི་སྐུ་སྲོག་མེ་ལ་གཏོང་དགོས་པ་དང་། རྭ་རྒྱ་དགོན་པའི་དགེ་འདུན་བཀྲ་ཤིས་བཟང་པོ་རྨ་ཆུ་ལ་མཆོང་དགོས་པ། བོད་ཀྱི་གནའ་བོའི་དགོན་སྡེ་ཆེན་པོའི་ནང་མེ་མདའ་ཁུར་བ་སོགས་ལ་བཟོད་གསོལ་ཞུ་དགོས་ཞེས་སོགས་འཁོད་པའི་རེ་སྐུལ་ཞིག་མགོ་ལོག་རྭ་རྒྱ་དགོན་པའི་ཨ་ལགས་ཤིང་བཟའ་རིན་པོ་ཆེ་སྐུ་ཕྲེང་11པ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་གྱིས་ཀྲུང་གོའི་དབུས་ཆབ་སྲིད་ཨུ་ཡོན་ལྷན་ཁང་དང་། མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་བཅས་ཀྱི་མཐོ་རིམ་ལས་བྱེད་རྣམས་ལ་ཕྱི་ཚེས་22ཉིན་རེ་སྐུལ་གནང་འདུག་རྭ་རྒྱ་དགོན་པའི་ཨ་ལགས་ཤིང་བཟའ་རིན་པོ་ཆེ་མཆོག་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་སུ་སློབ་གཉེར་གནང་གིན་འདུག་པ་དང་། མགོ་ལོག་ཏུ་བོད་མི་སྟོང་ཚོ་བརྒལ་བས་བོད་རང་བཙན་དགོས་པ་སོགས་ཀྱི་སྐད་འབོད་ལྡན་པའི་ཞི་རྒོལ་ཆེན་པོ་ཕྱི་ཚེས་21ཉིན་བྱུང་བའི་རྗེས། རྭ་རྒྱ་དགོན་པའི་དགེ་བསྐོས་དཔལ་ལྡན་རྒྱ་མཚོ་ལགས་དང་། དུས་འཁོར་གྲྭ་ཚང་གི་དགེ་བསྐོས་དང་དབུ་མཛད་ཟུར་པ་ཚུལ་ཁྲིམས་རྩེ་དམར་ལགས། དུས་འཁོར་གྲྭ་ཚང་གི་དགེ་འདུན་མན་ངག་ལགས་དང་ཤེས་རབ་ལགས། དགོན་པའི་དྲུང་ཡོད་ངེད་འཇམ་དབྱངས་མཁས་གྲུབ་ལ་སོགས་པའི་དགེ་འདུན་90དང་། མགོ་ལོག་གི་སེར་སྐྱ་བཅུ་ཕྲག་ལྷག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་དང་། མགོ་ལོག་ཏུ་རྒྱ་ནག་གཞུང་གིས་དམག་མི་ཁྱོན་ཆེ་བཀྲམ་པ་སོགས་ཀྱི་གནས་ཚུལ་ལས་ཐུགས་འཚབ་གནང་བཞིན་འདུག་མགོ་ལོག་གི་རྨ་ཆུའི་ནང་སྐུ་སྲོག་ཤོར་རྒྱུ་ངེས་པ་མེད་ཀྱང་མཆོང་དགོས་པ་ཆགས་པའི་དགེ་འདུན་བཀྲ་ཤིས་བཟང་པོ་ལགས་ཀྱི་ཕ་མ་གཉིས་སྔོན་ནས་འདས་གྲོངས་ཕྱིན་ཡོད་པ་དང་། ད་ལྟ་སྲིང་མོ་ལྔ་དང་སྤུན་གཉིས། དེ་བཞིན་རྨོ་མོ་དགུང་ལོ་84ལ་སོན་པ་ཞིག་ཡོད་པ་རེད་འདུག་གཟའ་འཁོར་འདིའི་ཕྱི་ཚེས་24ཉིན་མོ་དེ་འཛམ་གླིང་ཊི་བིའམ་གློ་ནད་ཀྱི་ཉིན་མོ་ཡིན་སྟབས། བོད་ཕྱི་ནང་གི་བོད་མིའི་སྤྱི་ཚོགས་ནང་ན་ཚ་འདིའི་ཉེན་ཁ་མེད་པ་བཟོ་ཕྱིར་བཞུགས་སྒར་རྡ་རམ་ས་ལར་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་གནང་འདུག་ཞིབ་ཕྲ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་3པའི་ཚེས་24ཉིན་མོ་དེ་ནི་འཛམ་གླིང་ནང་གློ་ནད་ཊི་བི་ཉིན་མོར་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། དེ་ཉིན་བཙན་བྱོལ་བོད་གཞུང་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་ཡོད་པ་བདེ་ལེགས་སྨན་ཁང་དང་ཨི་ཊ་ལི་ཡར་རྒྱས་ལས་དོན་ཚོགས་པ་གཉིས་ཐུན་མོང་ཐོག་གློ་ནད་ཊི་བི་ནད་གཞི་སྔོན་འགོག་དང་ཁྱབ་སྤེལ་འགོག་ཐབས་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་འདུག་འཛམ་གླིང་ཊི་བི་ཉིན་མོ་སྲུང་བརྩི་སྐབས། བོད་གཞུང་འཕྲོད་བསྟེན་ལས་ཁང་གི་བཀའ་བློན་ཅོ་སྦེ་དཔལ་འབྱོར་ཚེ་རིང་ལགས་ནས། གློ་ནད་ཊི་བི་ནད་གཞི་དེ་ནི་བོད་ས་ཤོར་བའི་རྗེས་སུ་བོད་མི་མང་པོར་སྡུག་པོ་གཏོང་མཁན་ནད་གཞི་ཞིག་ཆགས་ཡོད་གསུངས་བཞག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཊི་བི་ནད་ཀྱི་ན་ཚ་འདི་ག་སོ་རེད། སྡུག་པོ་བཏང་མ་མྱོང་མཁན་ཁྱིམ་ཚང་ཕལ་ཆེར་ཡོད་མ་རེད་ཟེར་ནས་ལབ་ཆོག་ཡག་བཟོ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ཡང་ཊི་བི་གི་གནས་སྟངས་དེ་ད་ལྟ་ང་ཚོ་སྟངས་འཛིན་ཐུབ་ཡག་ཅིག་འོག་ལ་ཆགས་བསྡད་ཡོད་རེད། དེ་བཞིན་འཛམ་གླིང་ཊི་བི་ཉིན་མོ་སྲུང་བརྩིའི་སྐབས་ཆེད་ཕེབས་གནང་བ་ཨི་ཊ་ལི་ཡུལ་གྱི་ཡར་རྒྱས་ལས་དོན་ཚོགས་པའི་སྐུ་ཚབ་དེ་ཡིས་གསུངས་གསལ་ལ། Italy is involved a lot on the control of tuberculosis. ཨི་ཊ་ལི་གཞུང་གིས་ཊི་བི་ནད་གཞི་སྔོན་འགོག་ཐོག་འཛམ་གླིང་ནང་འབད་བརྩོན་ཤུགས་ཆེ་བྱེད་ཀྱི་ཡོད། ནད་གཞི་དེ་ནི་ས་གནས་དང་དབུལ་ཕྱུག་ཚོན་མདོག་སོགས་དབྱེ་མཚམས་མེད་པའི་ཐོག་འགོས་ཉེན་ཆེ་བའི་ནད་གཞི་ཞིག་ཡིན་ཙང་ཚང་མས་དོགས་ཟོན་དང་དོ་སྣང་བྱ་གལ་ཆེ་བ་ཡིན་ཞེས་གསུངས་བཞག་དེ་ཡང་བདེ་ལེགས་སྨན་ཁང་གི་སྨན་པ་སྐུ་ཞབས་ཚེ་རིང་དོན་གྲུབ་ལགས་ནས་ཊི་བི་ནད་གཞི་ཕོག་རྒྱུའི་རྒྱུ་རྐྱེན་ལྟེ་བ་ཇི་ཡིན་སྐོར་གསལ་བཤད་གནང་བའི་སྐབས། ཊི་བི་མ་ན་ཡ་ལ་ཡ་ཐབས་ཤེས་ག་རེ་ཡོད་རེད་ཞུས་པ་ཡིན་ན། ཡག་ཤོས་འདི་ཨ་ནི་ཅིག་ག་དུས་ནས་ཟས་ཁ་ལག་དེ་བཅུད་ཆེན་པོ་ཅིག་དང་། Balanced Diet ལ་ཨིན་ཇི་ནང་ལབ་ཀྱི་ཡོད་རེད། ཟས་བཅུད་ཆེན་པོ་བྱས། ཁ་ལག་སྣེ་འཛོམས་ཅིག་བཅུད་སྣེ་འཛོམས་ཅིག་ག་དུས་ནས་ཟ་ཡ་དང་། ཨ་ནི་ཅིག་ག་ལབ་དགོས་རེད། སོ་སོ་ལ་ཡ་ཆམ་པ་བརྒྱབ་ཡ་དང་། ན་ཚ་ག་རེ་དཀའ་ངལ་འཕྲད་པ་ཡིན་ན་ལམ་སང་ལམ་སང་སྨན་ཁང་ལ་བསྟེན་ཡ་དང་། ལྷག་པར་དུ་མི་ཅིག་སོ་སོའི་ཉེ་འཁོར་ལ་ཡ་ཊི་བི་ནད་པ་མཉམ་དུ་ལ་ཡ་འབྲེལ་བ་ཞེ་དྲག་མ་བྱེད་ཡ། དེ་བཞིན་བོད་གཞུང་བདེ་ལེགས་སྨན་ཁང་གི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་ཚེ་རིང་དཔལ་སྒྲོན་ལགས་ནས་ཊི་བི་ནད་གཞིའི་སྐོར་གསུངས་དོན་ལ། ཊི་བི་གཟུགས་པོ་ཡག་པོ་ཡོད་པ་ཡིན་ན་ཡང་བརྒྱ་ཆ་61ཁ་ཤས་གཟུགས་པོ་རང་གི་ཐོག་ནས་immune system ལབ་ཀྱི་རེད། ད་ན་ཚ་སྔོན་འགོག་གི་འདིའི་སི་སི་ཊམ་འདི་ཡག་པོ་ཡོད། immune system ཡག་པོ་ཡོད་པ་ཡིན་ན་ཁོ་རང་རང་གི་འཐབ་འཛིང་བྱས་བྱས་ཡང་ན་ཚ་འདི་ན་མ་ཐུབ་བྱས། ང་ཚོས་ཀྱི་latent phase དང་active phase བྱས་གཉིས་ཡོད་རེད། དེ་སོང་ཙང་ང་ཚོས་ཀྱི་ན་ཚ་འདི་ཡ་འཐབ་འཛིང་བྱེད་མ་ཐུབ་བྱས་latent phase ལ་བསྡད་བྱས་མ་ན་བ་བྱས་བསྡད་ཀྱི་ཡོད་རེད། ད་གལ་སྲིད་latent phase ལ་ཡོད་པ་ཡིན་ན་སོ་སོ་ལ་ན་གི་ཡོད་མ་རེད། མི་ལ་བསྐུར་ཡག་གི་ནུས་པ་ཡོད་མ་རེད། ཡང་དྲི་བ་དྲིས་ལན་གྱི་སྐབས་སུ་འཕྲོད་བསྟེན་བཀའ་བློན་ཆོས་འཕེལ་ཚེ་རིང་ལགས་ནས། སྔ་མོ་བོད་ནང་ཊི་བི་ནད་གཞིའི་མིང་ཡང་གོ་མྱོང་མེད་ན་ཡང་། ད་ཆ་བོད་ནང་འཚར་ལོངས་བྱུང་བའི་གཞོན་སྐྱེས་ཚོར་གློ་བའི་ནད་གཞི་ཕོག་ནས་ཛ་དྲག་གནས་སྟངས་ཡོད་པའི་སྐོར་གསུངས་དོན་ལ། ཨ་ནི་རྒྱུ་མཚན་ག་རེ་ད་བོད་ནང་ལོགས་ལ་ཡ། དཔེར་ན་སྔ་མོ་བོད་ལ་ཡ་ཊི་བི་ཟེར་ཡ་དེ་ཕལ་ཆེར་གོ་ཡ་མེད་པ་ཞིག་རེད་བ། ད་ང་ཚོ་སྐྱབས་བཅོལ་བ་ཆགས་པའི་གནས་སྐབས་ལ་ཡ་འཚོ་བའི་གནས་སྟངས་ཐོག་ནས་ཧ་ཅང་དཀའ་ངལ་ཆེན་པོ་ཆགས། གནམ་གཤིས་ལ་འགྱུར་ལྡོག་ཆེན་པོ་ཅིག་འབྱུང་བ་ལ་ཚ་གྲང་མ་སྙོམས་པའི་ཆགས། བོད་ནང་ལོགས་ལ་ཡ་སོ་སོའི་ལུང་པ་ལ་ཡ་འཚར་ལོངས་ཡ་འཚར་ལོངས་བྱས་བྱས་སྐྱེས་བསྡད་པའི་དེ་འདྲའི་གཞོན་ནུའི་ནང་ལོགས་ལ་ཡ་ནད་རིགས་མང་པོ་ཊི་བི་གི་ནད་གཞི་མང་པོ་དེ་འདྲ་ཡོང་དགོས་ཡ་རྒྱུ་མཚན་ག་འདྲ་ཞིག་ཡིན་ནམ་ཞེས་ངས་དྲིས་པ་ཡིན། ཁོ་རང་གིས་དེ་གསུང་གི་འདུག་ཟས་བཅུད་ལ་ཡང་འགྱུར་བ་ཞེ་དྲག་གི་ཆེན་པོ་ཕྱིན་བཞག་ རང་དབང་མེད་པའི་དངངས་སྐྲག་སྡུག་བསྔལ་དང་ཟས་བཅུད་ཀྱི་འཚོ་བ་ལོངས་སུ་སྤྱོད་ཡ་ལ་ཡ་དཀའ་ངལ་ཡོད་བསྡད་པ་ད་དེ་འདྲས་ཀྱི་ཉེར་ལེན་རེད་བསྡད་འདུག་བ་ཞེས་ངས་དེ་གཅིག་ཞུ་འདོད་བྱུང་། བཞུགས་སྒར་རྡ་རམ་ས་ལར་ཊི་བི་ཉིན་མོ་སྲུང་བརྩིའི་སྐབས་གསར་འགོད་གསལ་བསྒྲགས་དང་སྦྲགས་གློ་ནད་ནད་གཞི་འགོག་བཅོས་དང་རེག་དུག་ནད་གཞི་ཨེ་ཙི་ཡོད་མཁན་ཚོར་གློ་ནད་ཊི་བི་དེ་འགོས་སླ་བ་ཡོད་པའི་སྐོར་སོགས་མི་མང་ལ་གོ་རྟོགས་རྒྱ་ཆེ་སྤེལ་བ་དང་ཆབས་ཅིག་པར་གྱི་འགྲེམས་སྟོན་ཞིག་གནང་ཡོད་འདུག། གནས་ཚུལ་ཞིབ་ཕྲ་རྒྱས་པ་རྣམས་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཁག་ནང་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་ད་རིང་གི་ཀུན་གླེང་ལས་རིམ་ངོ་སྤྲོད་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།